གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་དང་བལ་ཡུལ། ཨུ་རུ་སུ་གི་མཇལ་བཅར་བ་200་ཙམ་ལ་མཇལ་ཁ་གནང་འདུག། སྲིད་སྐྱོང་མཆོག་ཕོ་ཅུ་གལ་རྒྱལ་ཁབ་ནང་ལ་གཞུང་དོན་གཟིགས་སྐོར་དང་། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་དབྱིན་ཡུལ་དུ་འཚམས་འདྲི་གཟིགས་སྐོར་ལ་ཕེབས་འདུག། དཀའ་བོ་ཆེ་བུ་ཁྲིད་ལགས་དམངས་གཙོ་གསར་བ་ཚོགས་པའི་ཁ་ན་ཌ་གི་དབུས་གྲོས་ཚོགས་འོག་མའི་འཐུས་མི་ལ་འདེམས་ཐོན་བྱུང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151་བོད་ཟླ་9་པའི་ཚེས་26་དང་། ཕྱི་ལོ་2024་ལོའི་ཟླ་བ་11་པའི་ཚེས་26་རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སོག་པོ་དང་བལ་ཡུལ། ཨུ་རུ་སུ་གི་མཇལ་བཅར་བ་200་ཙམ་ལ་མཇལ་ཁ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཟླ་11་པའི་ཚེས་25་ཉིན་གྱི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཨུ་རུ་སུ་དང་སོག་པོ། དེ་བཞིན་བལ་ཡུལ་ནེ་ཝ་རི་བཅས་ཀྱི་དད་ལྡན་མང་ཚོགས་200་ལྷག་ཙམ་ལ་མཇལ་ཁ་སྩལ་གནང་མཛད་ཡོད་པས། ཨུ་རུ་སུ་བུ་རི་ཡད་ནས་ཡིན་པའི་མཇལ་བཅར་བ་30་མ་ཟིན་ཙམ་གྱི་ཚོགས་པའི་འགོ་ཁྲིད་ཡེ་ཤེས་བདེ་ལགས་ཀྱིས། ཐེངས་འདིར་ཁོང་ཚོ་རྒྱ་གར་ལ་ཡོང་དགོས་དོན་གཙོ་བོ་ནི་གོང་ས་མཆོག་དགུང་ལོ་བགྲེས་པའི་བཀའ་ཆོས་སོགས་ཇེ་ཉུང་དུ་འགྲོ་བཞིན་ཡོད་སྟབས། དམིགས་བསལ་གྱིས་ཁོང་ལ་མཇལ་ཁ་དང་བྱིན་རླབས་ཞུ་རྒྱུའི་ཆེད་སླེབས་ཡིན་པ་དང་། མགོན་པོ་མཆོག་དང་ཁོང་ཚོའི་ཕ་མེས་ཡང་མེས་ཀྱི་ལོ་རྒྱུས་ཐོག་འབྲེལ་བ་ཡོད་པས། མགོན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཆེད་རྟག་ཏུ་སྨོན་ལམ་འདེབས་ཀྱི་ཡོད་སྐོར་འགྲེལ་བརྗོད་གནང་བྱུང་། ང་ཚོ་རྒྱ་གར་ཡོང་ཡ་དགོས་པ་གཙོ་བོ། དམིགས་ཡུལ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་ལ་མཇལ་ཁ་ཞུ་ཡ་རེད། རྡོ་རྗེ་གདན་ལ་ཕྱག་ཕུལ་ཡ་ཆེད་དུ་བྱས་ནས་ནི་ང་ཚོ་ཡོང་དགོས་རེད། དེང་སང་སྤྱིར་བཏང་ལོ་རྟག་པར་མི་མང་པོ་ཡོང་དགོས་རེད། ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་དགུང་ལོ་ཆེན་པོ་ཆགས་ཚར་རེད། ནི་ང་ཚོ་ད་གསུང་ཆོས་ཉུང་རུ་ཉུང་རུ་ནི་གནང་གི་ཡོད་རེད། ནི་དེ་བྱས་ན་ནི་མི་མང་པོ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡ། བྱིན་རླབས་ནི་ཞུ་ཡ་ཆེད། གཞན་ཡང་དེ་སྔ་ཨུ་རུ་སུའི་ནང་ཉེན་རྟོག་པ་གནང་མྱོང་མཁན་དང་ཁོང་གི་བུ་ནས། ཐེངས་འདིར་གོང་ས་མཆོག་གི་མཇལ་ཁ་ཐེངས་དང་པོར་ཐོབ་བྱུང་བ་ནི་མི་ཚེ་ནང་གི་བརྗེད་ཐབས་མེད་པའི་ཚོར་སྣང་སྐྱིད་པོ་ཞིག་བྱུང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། This morning, and we greeted the Dalai Lama. We brought gifts. We received blessings. ང་ཚོ་འདིར་མི་30་ཙམ་ཆེད་མངགས་གོང་ས་མཆོག་མཇལ་ཁ་དང་གནས་སྐོར་ལ་ཡོང་པ་ཡིན། འདི་ནི་ངས་གོང་ས་མཆོག་མཇལ་ཁ་ཞུ་བ་ཐེངས་དང་པོ་དེ་ཡིན། ངའི་མི་ཚེ་ནང་གི་གལ་ཆེ་ཤོས་དང་ངོ་མཚར་ཆེ་ཤོས་ཀྱི་འགྲུལ་བཞུད་ཅིག་བྱུང་། ཁོང་ནི་ངའི་ཨ་མ་ལགས་རེད། ཁོང་དེ་སྔ་ཨུ་རུ་སུའི་ནང་ཉེན་རྟོག་པ་ཡིན་ཙང་ཕར་ཚུར་འགྲོ་སྐྱོད་ཆོག་གི་མ་རེད། ད་ཆ་ཁོང་རྒན་ཡོལ་ཞུས་ཙང་གོ་སྐབས་བྱུང་མ་ཐག་ཁོང་གིས་ཡུན་རིང་རེ་འདུན་བཞིན་མཇལ་ཁར་བཅར་བ་ཡིན། Мечтала попасть к Далай-Ламе на аудиенцию. Наконец-то мечта сбылась. Я འདི་ནི་ངའི་མི་ཚེ་ནང་གི་རེ་འདུན་ཞིག་ཡིན། ད་ཆ་ཁོང་ལ་མཇལ་བཅར་ཞུས་ནས་བྱིན་རླབས་ཐོབ་བྱུང་། མགོན་པོ་མཆོག་མཇལ་དུས་ཁོང་གིས་ངའི་མིག་ནང་ཡུན་ཙམ་གཟིགས་བྱུང་བས་ང་རང་སེམས་ཚོར་ཆེན་པོ་བྱུང་། དེ་བཞིན་སོག་པོ་ནས་མི་གྲངས་38་ཡོད་པའི་ཁོངས་སྒོ་མང་གྲྭ་ཚང་ནང་སློབ་གཉེར་གནང་བཞིན་པའི་དགེ་བཤེས་ལྷ་རམས་པ་བློ་བཟང་ཆོས་དར་ལགས་ཀྱིས། ཐེངས་འདིར་ཁོང་དང་ཁོང་གི་རོགས་པ་རྣམས་ལ་གོང་ས་མཆོག་གི་མཇལ་ཁ་ཐོབ་པ་ནི་སྐལ་བ་བཟང་པོ་བྱུང་ཞིང་། སྐབས་དེར་གོང་ས་མཆོག་གིས་བོད་རིགས་ལ་ཤུགས་སྐྱོན་དགོས་པའི་བཀའ་སློབ་ཕེབས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། མཇལ་ཁ་ཞུ་ཡ་དེར་སྐུ་མདུན་གྱི་བཀའ་སློབ་དེ་འདྲའི་རིམ་པ་ཞུས་པའི་སྐབས་སེམས་འདི་དཔེ་དགའ་བོ་བྱུང་སོང་། དེ་རིང་ལགས་སོ། རྒན་ལགས་འདི་མཇལ་ཁ་ཐེངས་དང་པོ་ཡིན་ན་ཡང་ན། ང་ཕལ་ཆེར་ཐེངས་ཁ་ཤས་ཡིན། ཐེངས་ཁ་ཤས་འདུག་སུ་ད་མཇལ་ཁ་ཞུས་ཡིན། ནས་དེ་རིང་ངས་ད་ཁ་སང་ང་ཚོ་མཇལ་ཁ་དཔེ་ཟབ་རྒྱས་བྱས་པ། ད་ང་མི་ཚེ་འདི་ད་ལོ་20་སློབ་སྦྱོང་གི་གྲུབ་འབྲས་འདུག་སུ་ད་ཕ་ཡུལ་མི་འདི་ཚོ་གནང་མི། ཡང་བལ་ཡུལ་ནས་ཡིན་པའི་མཇལ་བཅར་བ་38་ཁོངས་རྣམ་གྲོལ་གླིང་གི་བཙུན་མ་ཐུབ་བསྟན་དཔལ་མོ་ལགས་ཀྱིས། འདི་ནི་ཁོང་ལ་གོང་ས་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་ཡིན་པ་དང་། གོང་ས་མཆོག་ནི་ཧ་ཅང་རྩ་ཆེན་ཡིན་པས། བལ་ཡུལ་གནས་བཞུགས་དད་ལྡན་རྣམས་ནས་གོང་ས་མཆོག་གི་མཇལ་ཁ་ཞུས་ན་ཚོགས་བསགས་སྒྲིབ་སྦྱང་གི་ཕན་ནུས་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ཨ་ལས། ཁོང་ཚོ་རྒྱལ་བ་རིན་པོ་ཆེ་དང་རིན་པོ་ཆེ་གཙོ་བོ་ནི་ང་ཚོ་དེ་ད་འཁོར་བ་ལ་ར་སྐྱབས་མཁན་རིན་པོ་ཆེ་མ་གཏོགས་མེད་ར། ཨ་ནི་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་ངོ་མ་སྤྱན་རས་གཟིགས་རང་རེད། ངོ་མ་སངས་རྒྱས་རང་རེད། དེ་བྱས་ནས་ཨ་ནི་ཁོང་ཚོ་ཚང་མ་འདི་ལ་མཇལ་ཁ། རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གཟའ་འཁོར་རེའི་ནང་ཉིན་གསུམ་རེ་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཕྱི་རྒྱལ་ཡུལ་གྲུ་ཁག་གི་གནད་ཡོད་མི་སྣ་དང་། དེ་བཞིན་འཛམ་གླིང་ས་ཕྱོགས་གང་སར་གྱི་དད་ལྡན་མང་ཚོགས་རྣམས་ལ་མཇལ་ཁ་སྩལ་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཉེ་ཆར་ཕོ་ཅུ་གལ་རྒྱལ་ཁབ་ནང་གཞུང་དོན་འཚམས་འདྲི་གཟིགས་སྐོར་ཐེངས་དང་པོ་ལ་ཕེབས་ནས། ཆབ་སྲིད་ཀྱི་ཚོགས་པ་འདྲ་མིན་གྱི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་འདུག། གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ར་ཌི་གོ་སར་ཝ་ཝེ་གིས་ གྲོས་ཚོགས་སུ་བོད་ཀྱི་བདེན་མཐའ་གསལ་ཐབས་དང་། བོད་མི་ཚོ་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དགོས་རྒྱུར་རྒྱབ་སྐྱོར་ཡོད་ཞེས་གྲོས་འཆར་ཞིག་གི་ཟིན་བྲིས་ཤིག་སྤེལ་ཡོད་པ་གསུངས་འདུག། ཡང་ཡུལ་དེའི་ནང་ཨེགས་པི་རོ་སོ་ཞེས་པའི་གསར་ལས་ཁང་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་བཅར་འདྲི་བྱེད་སྐབས། ང་ཚོས་ཁྱོད་རང་ཚོས་རྒྱབ་སྐྱོར་གནང་རོགས་ཞེས་གནོན་ཤུགས་སྤྲོད་ཀྱི་མེད། ཡིན་ན་ཡང་ང་ཚོས་ག་རེ་ཤོད་ཀྱི་ཡོད་པ་དེ་གསན་འཇོག་གནང་སྟེ། དངོས་ཡོད་གནས་ཚུལ་ཡིན་ན་དེ་ལ་གཞིགས་ནས་དཀའ་ངལ་དེ་ལ་རྒྱབ་སྐྱོར་བྱེད་འོས་པ་ཞིག་ཡིན་མིན་དགོངས་པ་བཞེས་རོགས་གནང་ཞེས་འབོད་སྐུལ་གནང་འདུག། ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་སྣེ་ཁྲིད་པའི་སྤྱི་འཐུས་སྐུ་ཚབ་ཚོགས་ཆུང་ཞིག་དབྱིན་ཡུལ་ནང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་དང་ས་གནས་བོད་མི་རྣམས་ལ་ཐུག་འཕྲད་གནང་འདུག། ཚེས་22ཉིན་ཚོགས་གཙོ་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ཚོགས་ཆུང་གིས་དབྱིན་ཡུལ་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཕན་ཚུན་བོད་དོན་སྐོར་ལ་བགྲོ་གླེང་གནང་ཞིང་། སྐབས་དེར་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཚོས་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་འཐུས་མི་དང་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི་ཕན་ཚུན་བར་ལ་འབྲེལ་བ་གཏིང་ཟབ་གཏོང་རྒྱུ་དང་། བོད་དོན་ལས་འགུལ་ལ་ཤུགས་སྣོན་དགོས་པའི་འབོད་སྐུལ་གནང་བ་དང་ཆབས་ཅིག། རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་དབང་སྒྱུར་འོག་འཕེལ་རྒྱས་འགྲོ་བཞིན་པའི་རྣམ་པ་གསལ་བོ་སྟོན་གྱི་ཡོད་པ་སོགས། གནས་ཚུལ་རྫུན་མ་ཁྱབ་སྤེལ་བྱེད་ཀྱི་ཡོད་པའི་བྱ་སྤྱོད་ལ་གདོང་ལེན་བྱེད་དགོས་པ་སོགས་བགྲོ་གླེང་གནང་འདུག། 2024ལོའི་ཐུན་མོང་གི་རྟེན་གཞི་འཚོལ་བ་ཞེས་པའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཚོགས་འདུའི་ཐོག་ཨ་རིའི་བོད་དོན་ཁྲིམས་ཡིག་དང་རྒྱལ་སྤྱིའི་ཁྲོད་ཤུགས་རྐྱེན་དང་ཁ་ཕྱོགས་སྐོར་ལ་བགྲོ་གླེང་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛིན་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཐེ་ཝན་སྐུ་ཚབ་དོན་གཅོད་ལས་ཁང་དང་ཐེ་སྡོད་བོད་རིགས་ཚོགས་པ་ཟུང་འབྲེལ་གྱིས་ལོ་ལྟར་གངས་ལྗོངས་གླེང་སྟེགས་ཞེས་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་སྐོང་ཚོགས་གནང་གི་ཡོད་པ་བཞིན། འདི་ལོའི་རྒྱལ་སྤྱིའི་ཐུན་མོང་གི་གཞི་རྟེན་འཚོལ་བའི་ཚོགས་འདུ་དེ་བཞིན་ཟླ་11པའི་ཚེས་23ནས་24བར་བཅས་ཉིན་གཉིས་རིང་ཐེ་པེ་དུ་ཡོད་པའི་National Chengchi University དུ་ཚོགས་ཡོད་པ་དང་། ཐེངས་འདིའི་བོད་དོན་ཚོགས་འདུའི་བརྗོད་གཞི་གཙོ་བོ་ནི། ཕྱི་ལོ་2024ལོར་ཨ་རིའི་གཞུང་ནས་གཏན་འབེབས་གནང་བའི་བོད་རྒྱའི་རྩོད་རྙོག་སེལ་བར་སྐུལ་འདེད་གཏོང་བའི་ཁྲིམས་ཡིག་སྐོར་དང་། དེའི་རྒྱལ་སྤྱིའི་ཁྲོད་ཤུགས་རྐྱེན། དེ་བཞིན་རྒྱལ་སྤྱིའི་ཁྲོད་བོད་དོན་གྱི་སྲིད་བྱུས་དང་ཁ་ཕྱོགས་ཅེས་པའི་བརྗོད་གཞིའི་ཐོག་མཁས་པའི་བགྲོ་གླེང་གནང་ཡོད་སྐོར་ཐེ་ཝན་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཐུན་མོང་གི་གཞི་རྟེན་འཚོལ་བ་འདྲ་བོ་ཤོད་ལ། འདི་ནི་མི་རིགས་དང་འདི་ནི་སྤྱི་ཚོགས་ཁོ་ཚོ་མ་འདྲ་བ་ཡིན་དུས་སོ་སོ་སོ་ལ་ཡུ་གུར་བ་ཡུ་གུར་ལ་ཆབ་སྲིད་ཀྱི་ལངས་ཕྱོགས་ཁག་ཁག་རེད། སོག་པོ་ལ་ཁག་ཁག་རེད། ང་ཚོ་བོད་པ་ཡིན་ན་ཡང་སོ་སོ་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཁག་ཁག་རེད། ཡིན་ཁག་ཁག་ཡིན་པ་གི་ཐོག་ལ་ང་ཚོ་ཐུན་མོང་གི་རྒྱ་ནག་དམར་ཤོག་ལྟ་བུ་ཅིག་གིས་ད་མི་རིགས་ཡོངས་རྫོགས་ལ་དེ་ནི་ངས་ནི་མི་རིགས་རྩ་མེད་གཏོང་ཡག་ཆོས་དང་རིག་གཞུང་རྩ་མེད་གཏོང་ཡག་མིན་ཚེ་ང་ཚོ་བོད་པ་འདྲ་པོ་ཅིག་མཚོན་པ་ཡིན་ན། དེ་རིང་ཚོགས་འདུ་དེ་ཡི་ཐོག་ལ་བོད་དུ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་དེ་ང་ཚོ་ཚོགས་འདུ་གི་ཉིན་གཅིག་གི་ཨ་ནི་ཚོགས་འདུ་གི་བགྲོ་གླེང་བཟོ་བ་རེད། ཨ་ནི་དེ་ངོས་འཛིན་ཡོད་པའི་ཐོག་ནས་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་དབུ་མའི་ལམ་སྲིད་བྱུས་དེ་ལ་རྒྱབ་སྐྱོར་ཡིན་པ་དེ་དང་མཉམ་དུ་ཨ་ནི་རྒྱ་ནག་དམར་ཤོག་གི་ད་དེ་འདྲ་གི་སྲིད་བྱུས་ལ་གདོང་ལེན་བྱས་ཡོད་པ་ཨ་རི་གཙོས་པའི་གི་ཨ་ནི་ལྟ་བ་མཐུན་པའི་གི་རང་དབང་དམངས་གཙོ་ལུང་པ་གི་ནང་ལ་ཤུགས་ཆེ་བའི་གི་ད་ལས་འགུལ་སྤེལ་ཡ་དེ་ཚོའི་ཐོག་ལ་ཐུན་མོང་གི་ཨ་ནི་མཐའ་མ་ང་ཚོ་སྤྱིའི་བསྒྲགས་གཏམ་འདྲ་པོ་དེ་ཤུགས་ཆེན་པོ་ཅིག་བཞག་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་སོང་། ཐེ་ཝན་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་མུ་མཐུད་གསུངས་ན། ཐེངས་འདིའི་ཐུན་མོང་གི་གཞི་རྟེན་འཚོལ་བའི་བོད་དོན་ཚོགས་འདུ་དེའི་ཁྲོད་གཏམ་བཤད་པ་25ཁྲོད་ཕལ་ཆེ་བ་ནི་ལོ་ལྟར་བཞིན་རྒྱ་རིགས་དང་སོག་པོ། བོད་པ་དང་ཡུ་གུར་སོགས་རྒྱ་ནག་གི་སྲིད་བྱུས་འོག་འཚར་ལོངས་དང་ཉམས་མྱོང་ཡོད་མཁན་དང་། ཕྱིའི་རྒྱལ་ཁབ་ཁག་ཏུ་བྲོས་བྱོལ་དུ་ཕྱིན་ཏེ་མུ་མཐུད་མང་གཙོའི་ཐོག་ལས་འགུལ་སྤེལ་མཁན་ཤ་སྟག་ཡིན་པས། སྐབས་དེར་བོད་མིའི་སྒྲིག་འཛུགས་དང་བོད་པའི་གཞུང་ཁོངས་མིན་པའི་ཚོགས་པའི་སྐུ་ཚབ་རྣམས་ནས་ལོ་རྒྱུས་ཐོག་བོད་དེ་རྒྱ་ནག་གི་ཆ་ཤས་མིན་པའི་སྐོར་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས། དེ་བཞིན་བོད་དང་འབྲེལ་བའི་ཕྱི་ལོ་1959ནས་ད་བར་གྱི་གྲོས་ཆོད་དང་ཁྲིམས་ཡིག་གཏན་འབེབས་བྱུང་ཡོད་པ་སོགས་ཀྱི་སྐོར་གླེང་སློང་གནང་ཡོད་འདུག། ཡང་ཚོགས་འདུའི་ཐོག་གཏམ་བཤད་གནང་མཁན་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་དྲུང་ཆེ་བསྟན་འཛིན་བཤེས་གཉེན་ལགས་ཀྱིས་ཁོང་ནས་ཚོགས་འདུའི་ཐོག་དབུ་མའི་ལམ་ནི་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ། དབུ་མའི་ལམ་ནི་རྒྱལ་སྤྱིའི་ཁྲོད་བོད་དོན་ཐད་ཐུགས་ཕན་གསོ་རྒྱུའི་ལམ་བུ་གལ་ཆེ་ཞིག་ཡིན་སྐོར་འགྲེལ་བརྗོད་གནང་ཡོད་སྐོར་གསུང་གི་འདུག། སྤྱིར་བཏང་ང་རང་ཚོ་ད་ལྟའི་གི་ཚོགས་འདུ་དེ་རྒྱལ་སྤྱིའི་གི་ཚོགས་འདུ་དེ་ཡིན་དུས་ཙམ་པ་ལ་ཨ་ནི་དེ་ནང་ལོགས་ལ་ད་ང་ཚོ་བོད་པ་ཙམ་མ་ཡིན་པར་རོ་ང་རང་ཚོའི་གི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རང་སྐུ་ཚབ་མང་པོ་ཅིག་ཕེབས་ཡོད་རེད། མཉམ་དུ་ལ་ད་ལྟ་འཛམ་གླིང་གང་ས་ལ་ཡོད་པའི་གི་ཨ་ནི་རྒྱ་རིགས་ཀྱི་འབྲེལ་མཐུད་པ་གསུམ་ཕེབས་ཐུབ་པ་བྱས་ཡོད་རེད། ཨ་ནི་མཉམ་དུ་ལ་ད་ལྟ་ང་རང་ཚོའི་གི་ད་རྒྱལ་སྤྱིའི་ནང་ལོགས་ལ་ཐའེ་ཝན་ཁོ་རང་རང་གི་མཁས་དབང་ཡིན་ན་འདྲ། ཨ་ནི་ང་རང་ཚོའི་གི་ད་ལྟ་ཝི་གར་དང་སོག་པོ་གི་ཨ་ནི་ད་ལྟ་བར་དུ་ཁོ་རང་ཚོའི་འཐབ་རྩོད་པ་མང་པོ་ཅིག་སྐད་བཏང་བྱས་ནས་ར། ཨ་ནི་ད་དེ་དུས་སྐབས་སུ་ང་རང་ཚོའི་གི་སྤྱིར་བཏང་ཁོང་རྣམ་པ་ཚོའི་གི་ད་བོད་དོན་ཐོག་ལ་དོ་སྣང་ཡོད་པ་གང་ཞིག་ལ་གདུང་སེམས་མཉམ་སྐྱེད་ཡོད་པ་གང་ཞིག་ལ་ཨ་ནི་དཔེ་རྒྱབ་སྐྱོར་ཤུགས་ཆེན་པོ་འདུག་ར། ཨ་ནི་ད་དབུ་མའི་ལམ་གྱི་སྲིད་བྱུས་ཐོག་ལ་ཡིན་ན་ར། ད་ལྟ་ཁོ་རང་ཚོས་གང་ལ་གང་འཚམ་ཅིག་སྔས་མ་ནས་གོ་ཚོད་པ་དང་སྐུ་མདུན་གྱི་ཨ་ནི་སྲིད་བྱུས་ཅིག་འདུག་སེ་ངོ་སྤྲོད་གནང་བཞག་ཡོད་པ་དེ་ཚོ་ཐོག་ལ་དེ་གོ་རྟོགས་ཡོད་པ་འདྲ་བོ་ཅིག་རེད་ཤག། རྩ་བའི་ཐུན་མོང་གི་གཞི་རྟེན་འཚོལ་བའི་ཚོགས་འདུ་དེ་བཞིན་ཕྱི་ལོ་2009་ནས་ཐེ་ཝན་དོན་གཅོད་དང་ཐེ་སྡོད་བོད་རིགས་ཚོགས་པ་ནས་གོ་སྒྲིག་ཞུས་ཀྱི་ཡོད་པ་དང་། ཚོགས་འདུ་དེ་བཞིན་ཐུན་མོང་གི་གཞི་རྟེན་འཚོལ་བ་ཞེས་ཡིན་དགོས་དོན་ནི། བོད་པ་དང་ཡུ་གུར། སོག་པོ་སོགས་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་རྒྱལ་ཁབ་ཁག་ནི། སྤྱི་ཚོགས་དང་ཆབ་སྲིད་ཀྱི་ལངས་ཕྱོགས་སོགས་མི་འདྲ་བ་ཡོད་ཀྱང་། རྒྱ་ནག་གཞུང་གིས་རྒྱལ་ཁབ་དེ་དག་ལ་ཐུན་མོང་གི་སྐད་ཡིག་དང་རིག་གཞུང་། དེ་བཞིན་མི་རིགས་ཀྱི་ངོ་བོ་སོགས་རྩ་མེད་གཏོང་བཞིན་པ་དེར་ནུས་པ་མཉམ་སྤུངས་ཀྱི་གཞི་རྟེན་འཚོལ་ཆེད་དུ་ཡིན་པ་རེད་འདུག་ལ། ཐེངས་འདིའི་ཐུན་མོང་གཞི་རྟེན་འཚོལ་བའི་ཚོགས་འདུའི་ནང་གཏམ་བཤད་པ་དང་ཚོགས་བཅར་བ་ཁྱོན་100་ལྷག་ནས་མཉམ་ཞུགས་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་འཛོམས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ནས། བལ་ཡུལ་གྱི་སྲིད་བློན་གྱིས་རྒྱ་ནག་ནང་འཚམས་འདྲི་གཟིགས་སྐོར་སྐབས་སུ། གྲོས་རིམ་ཁྲོད་བོད་ཀྱི་ས་མཚམས་དང་འབྲེལ་བའི་བདེ་འཇགས་ཀྱི་གྲོས་མཐུན་ཚུད་ཡོད་པ་རེད་འདུག། བལ་ཡུལ་གྱི་སྲིད་བློན་ཁེ་པི་ཤར་མ་ཨོ་ལིས་ཕྱི་ཟླ་12་པའི་ཚེས་2་ཉིན་རྒྱ་ནག་ནང་ལ་འཚམས་གཟིགས་སུ་ཕེབས་རྒྱུའི་གྲ་སྒྲིག་བྱེད་བཞིན་ཡོད་པ་དང་། ཁོང་གིས་2019་ལོའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་བལ་ཡུལ་ལ་འཚམས་གཟིགས་སུ་ཕེབས་སྐབས་མོས་མཐུན་བྱུང་བའི་ས་མཚམས་དོ་དམ་དང་བདེ་འཇགས་མཉམ་ལས་དང་འབྲེལ་བའི་གྲོས་མཐུན་ལ་མིང་རྟགས་བཀོད་ཀྱི་ཡོད་པའི་སྐོར། ཁ་ཏི་མན་ཌུ་ཕོ་ཉ་ཞེས་པའི་གསར་ཤོག་གིས་ཚེས་23་ཉིན་གནས་ཚུལ་སྤེལ་འདུག། གྲོས་ཆོད་གཞན་ཞིག་ནི། བལ་ཡུལ་དང་རྒྱ་ནག་བར་ཁྲིམས་ལུགས་ལག་བསྟར་གྱི་མཉམ་ལས་སྐོར་གྱི་གྲོས་མཐུན་ལ་ཕྱོགས་གཉིས་ཀས་མིང་རྟགས་བཀོད་རྒྱུ་ཡིན་འདུག། གནས་ཚུལ་ནང་ལྟར་ན། བལ་ཡུལ་གྱི་སྲིད་བློན་རྒྱ་ནག་ལ་འཚམས་གཟིགས་ཀྱི་འཆར་གཞི་རིམ་པ་མང་པོ་ཞིག་ཡོད་པའི་ནང་། རྒྱུད་གཅིག་ལམ་གཅིག་གི་གྲོས་གཞིའི་འོག་གི་མཉམ་ལས་ཀྱི་གཞི་རྩ་ཚུད་པའི་མཐའ་མཚམས་རྨང་གཞིའི་བཀོད་སྒྲིག་དང་འབྲེལ་མཐུད་ལས་གཞི་གལ་ཆེན་ཁག་གཙོ་བོ་ཡིན་པ་བཀོད་འདུག། དཀར་པོ་ཆེ་བུ་ཁྲིད་ལགས་དམངས་གཙོ་གསར་བ་ཚོགས་པའི་ས་གནས་ཕ་ཀི་སྡེ་གི་ཁ་ན་ཏྲའི་དབུས་གྲོས་ཚོགས་འོག་མའི་འཐུས་མིར་འདེམས་ཐོན་བྱུང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་11་པའི་ཚེས་23་ཉིན་ཧར་ཝརཌ་ཇུ་ནི་ཡར་པབ་ལིག་སློབ་གྲྭའི་ཚོགས་ཁང་ནང་དུ་དམངས་གཙོ་གསར་པ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཇག་མིད་སིང་ལགས་དང་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་གོཌ་པག་སི་ལགས་དང་བོད་རིགས་གཙོས་པའི་རྒྱབ་སྐྱོར་བ་200་ལྷག་ལས་བརྒལ་བ་ཞིག་འཛོམས་པའི་སར། དམངས་གཙོ་གསར་པ་ཚོགས་པའི་ཀྲའི་ཀོན་པག་ཌལ་དང་ཧའེ་པག་ས་གནས་ནས་དཀར་པོ་ཆེ་བུ་ཁྲིད་ལགས་ཁེ་ན་ཌ་དབུས་གྲོས་ཚོགས་འོག་མའི་འཐུས་མི་ཡིན་པ་གསལ་བསྒྲགས་གནང་སོང་། ཁོང་དམངས་གཙོ་གསར་པ་ཚོགས་པའི་སྐུ་ཚབ་ཀྱི་འོས་མིའི་འོག་2025་ཡི་ཁེ་ན་ཌ་དབུས་གྲོས་ཚོགས་འོག་མའི་འཐུས་མིའི་ཞབས་སྟེགས་ལ་ཆབ་སྲིད་ཚོགས་པ་ཁག་གཞན་དང་ལྷན་དུ་འགྲན་བསྡུར་གནང་རྒྱུ་ཡིན་པ་བཞིན། མི་མང་ནས་རེ་བ་དང་གཞུང་བརྗེ་པོ་ཐེབས་དགོས་པའི་གནས་སྟངས། དེ་མིན་མི་མང་ལ་དཀའ་ངལ་མང་དག་ཞིག་འཕྲད་པ་བཞིན། འོས་མིར་བཞེངས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དུ་བཅར་འདྲི་ཞུ་བའི་སྐབས་སུ་འགྲེལ་བརྗོད་གནང་བྱུང་། ད་ལྟ་ང་ཚོ་ཁེ་ན་ཌ་ལུང་པ་ནང་ལོགས་ལ་དཀའ་ངལ་མང་པོ་ཡོད་རེད། ཨ་ནི་མི་མང་ལ་སྡུག་བསྔལ་མང་པོ་ཡོད་རེད། ཨ་ནི་མི་མང་གི་བསམ་ཚུལ་ལ་ད་ང་ཚོ་དབུས་གཞུང་བརྗེ་པོ་ཐེབས་དགོས་ཀྱི་འདུག་བསམ་གྱི་ཡོད་རེད། མི་མང་མང་པོ་གིས། ཨ་ནི་དེ་བྱས་ནས་ད་ལྟ་ང་ཚོ་ས་གནས་ཊའི་གོན་པག་ཌལ་ཧའེ་པག་ནང་ལོགས་ལ་NDP་ཐོག་ནས་ང་དབུས་གཞུང་འོག་མའི་གི་འཐུས་མི་ལངས་ཡིན། དཀར་པོ་ཆེ་བུ་ཁྲིད་ལགས་དམངས་གཙོ་གསར་པ་ཚོགས་པའི་ནང་ནས་དབུས་གྲོས་ཚོགས་འོག་མའི་འོས་མིར་བཞེངས་རྒྱུར་གསལ་བསྒྲགས་གནང་བ་ལྟར། ཁོང་གི་ཚོགས་པའི་འཐུས་མི་གཞན་རྣམས་ཕྱིར་འཐེན་གནང་བ་བཞིན། ཁོང་གཏན་འཁེལ་བྱུང་བ་མུ་མཐུད་འགྲེལ་བརྗོད་གནང་བྱུང་། ང་ལངས་ཡ་ཡིན་ཟེར་ནས་མི་མང་ལ་གསལ་བསྒྲགས་བྱས་ཡིན། ཨ་ནི་དེའི་རྗེས་ལ་མི་གཞན་པ་ཚོ་ཁོ་རང་ཚོ་ལངས་ཡ་ཆོག་ཡ་ཁོ་རང་ཚོ་ཚང་མ་གིས་ཕྱིར་འཐེན་བརྒྱབ་སོང་། ཨ་ནི་འདུག་བྱས་ནས་མཐའ་མ་དེ་ང་རང་གཅིག་པོ་ང་ཚོ་པར་ཊི་NDP་གི་འཐུས་མི་ཆགས་ཀྱི་ནོ་མི་ནེ་ཤན་ལ་ཆགས་རེད། ཁོང་ནས་མངའ་སྡེའི་གཞུང་ལ་ལེགས་སྐྱེས་གང་ཕུལ་བ་བཞིན། གལ་སྲིད་ཁོང་དབུས་གྲོས་ཚོགས་འོག་མའི་འཐུས་མིར་འོས་འདེམས་བྱུང་ན། དམིགས་བསལ་ཕྱི་མི་གཞིས་སྤོས་ཀྱི་དཀའ་ངལ་དང་། ཕྱི་སྲིད་རྒྱལ་ཁབ་གཞན་གྱིས་ཁེ་ན་ཌའི་ནང་ཐེ་ཇུས་བྱ་བ་སོགས་ལ་གདོང་ལེན་དང་ཞབས་འདེགས་ཞུ་རྒྱུར་ཆོད་སེམས་ཡོད་པ་འགྲེལ་བརྗོད་གནང་བྱུང་། སེ་ཡ་དང་དེ་ཚོ་ཚང་མ་གི་ཆེད་དུ་ལས་ཀ་འདི་ད་ཧུར་ཐག་པ་ལ་བྱེད་དགོས་རེད། ད་ག་ནང་བཞིན་ད་ང་ཚོ་དམིགས་བསལ་བོད་པའི་གི་ཀོ་མིའུ་ནི་ཊི་ལ་བསམ་བློ་བཏང་ན། ད་ལྟ་ང་ཚོ་ད་ཨིན་ཇི་ཐོག་ནས་ཞུ་ན་ཨི་མི་གྷི་རེ་ཤན་ང་ཚོ་བོད་པ་ཚོ་ལ་དཔེ་གལ་ཆེན་པོ་རེད། ནང་མི་མང་པོ་ཁ་བྲལ་བསྡད་ཡོད་རེད། མང་པོ་དེ་ལ་ཤོག་གུ་མེད་པ་ལྷག་བསྡད་ཡོད་རེད། མང་པོ་དེ་སྐྱབས་བཅོལ་བ་ཞུ་ཡ་གི་བསམ་བློ་ཡོད་རེད། དེ་མིན་དམངས་གཙོ་གསར་པ་ཚོགས་པའི་འོས་མི་ཡིན་པའི་གསལ་བསྒྲགས་གནང་བའི་སར། ཚོགས་པའི་དབུ་ཁྲིད་སྐུ་ཞབས་ཇག་མིད་སིང་ལགས་ནས་ཚོགས་པའི་དམིགས་ཡུལ་དང་ད་ལྟའི་མི་མང་གི་གནས་བབ་ མ་འོངས་ལས་འཆར་བཅས་ལ་གཏམ་བཤད་གནང་བ་མ་ཟད། གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་གོཌ་པག་སི་ལགས་ནས་ཀྱང་གཅིག་མཚུངས་ཀྱི་རྒྱབ་སྐྱོར་ཡོད་པའི་གཏམ་བཤད་གནང་བ་སོགས་བྱུང་སོང་། དེ་མིན་ཀྲའི་ཀོན་པག་ཌེལ་དང་ཧའིཌ་པག་དམངས་གཙོ་གསར་པ་ཚོགས་པའི་ཚོགས་གཞོན་སྐུ་ཞབས་སྤེན་སར་ཇུ་ལིན་ལགས་ནས། I am very excited for Bhutila Karpoche to be our NDP candidate here in ཀ་པོ་ཆེ་བུ་ཁྲིད་ལགས་ནས་ལོ་6་རིང་མངའ་སྡེའི་གྲོས་ཚོགས་ཀྱི་ནང་ཁོང་གི་ཁྱབ་ཁོངས་ས་གནས་མི་མང་གི་ཁང་པའི་རིན་གོང་འཕར་བའི་གནས་སྟངས་དང་འཕྲོད་བསྟེན་ལྟ་སྐྱོང་བཅས་ཀྱི་དཀའ་ངལ་མང་དག་ཞིག་ལ་མི་མང་གི་སྐུ་ཚབ་མཚོན་པའི་ཕྱག་ལས་གནང་བ་བཞིན། ད་ཐེངས་ཁོང་ཁེ་ན་ཌའི་དབུས་གཞུང་གི་གྲོས་ཚོགས་འོག་མའི་ནང་དུ་འོས་འདེམས་ཐུབ་པའི་རེ་བ་གནང་བཞིན་ཡོད་པ་བཅས་ཀྱི་འགྲེལ་བརྗོད་གནང་བྱུང་། ཡང་ཟླ་སྒྲོན་ལགས་ནས། བུ་ཁྲིད་ལགས་ད་ལྟ་ང་ཚོའི་གི་མངའ་སྡེ་གཞུང་གི་ད་ལྟ་དེ་དབུས་གྲོས་ཚོགས་འཐུས་མི་གི་ཕྱག་ལས་ད་ལོ་6་གནང་རེད། ད་དེ་བྱེད་དུས་ད་རིང་ཁོ་རང་གི་དབུས་གྲོས་ཚོགས་འཐུས་མི་ལ་བཞེངས་ཡས་ཀྱི་གཏན་འཁེལ་བ་རེད། དེ་བྱེད་དུས་ཁོ་རང་གི་རྒྱབ་སྐྱོར་ང་ཚོ་བོད་མི་ཚང་མ་གི་རྒྱབ་སྐྱོར་གནང་ཡས་དེ་ཧ་ལས་པ་གལ་ཆེན་པོ་མཐོང་གི་འདུག་ད་བར་མངའ་སྡེའི་གྲོས་ཚོགས་ནང་ཀ་པོ་ཆེ་བུ་ཁྲིད་ལགས་ནས་སྤྱི་ཟླ་7་པ་དེ་བཞིན་བོད་ཀྱི་རིག་གཞུང་གཅེས་ནོར་གྱི་ཟླ་བའི་ཁྲིམས་གཏན་འབེབས་གནང་བ་དང་། མངའ་སྡེའི་གྲོས་ཚོགས་ནང་བོད་ཀྱི་ཉིན་མོ་སྲུང་བརྩི་གནང་བ། ས་གནས་བོད་རིགས་གཞོན་སྐྱེས་ཚོར་གླ་ཡོད་ཟབ་སྦྱོང་གནང་བ། དབུས་བོད་མིའི་སྒྲིག་འཛུགས་དང་བོད་པའི་གནད་ཡོད་མི་སྣ་ཁག་ལ་མངའ་སྡེའི་གྲོས་ཚོགས་ཀྱི་ནང་གདན་ཞུས་ཀྱིས་ཆེ་མཐོང་གནང་བ་སོགས་ཀྱི་གནས་སྟངས་ལ་གཞིགས་ནས། ཁོང་ཁེ་ན་ཌའི་དབུས་གྲོས་ཚོགས་འོག་མའི་ནང་འོས་མི་འདེམས་ཐུབ་རྒྱུར་གོ་སྒྲིག་ཚོགས་ཆུང་ནང་རྒྱབ་སྐྱོར་གནང་བ་བཞིན། ས་གནས་བོད་མི་ཚོས་རྒྱབ་སྐྱོར་གནང་རྒྱུ་གལ་ཆེན་པོ་ཡིན་པ་འགྲེལ་བརྗོད་གནང་བྱུང་། དེ་བཞིན་བསྟན་འཛིན་ཀུན་གསལ་ལགས་ནས། བུ་ཁྲིད་ལགས་ཀ་པོ་ཆེ་བོད་པ་དང་པོ་North America གི་public office རེད། ཨ་ནི་ང་ཚོ་བོད་པའི་མི་འདི་ཚོ་སེམས་ཤུགས་དཔེ་འཕར་གྱི་རེད། ཨ་ནི་ང་ཚོ་མཉམ་དུ་བྱས་ན་ལུང་པ་ལ་ཡག་ག་ཆགས་ཀྱི་རེད། བྱང་ཨ་རིའི་ནང་ནས་བོད་པའི་བུད་མེད་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ནས་དབུས་གྲོས་ཚོགས་འོག་མའི་འཐུས་མིར་བཞེངས་མཁན་ཐོག་མ་དེ་ཡིན་པ་སོང་ཙང་། གཞོན་སྐྱེས་ཚོར་མིག་དཔེ་དང་སྙིང་སྟོབས་བསྐྲུན་པ་བཞིན། ད་ཐེངས་ཁོང་2025་ནང་དབུས་གྲོས་ཚོགས་འོག་མའི་འཐུས་མིར་འོས་འདེམས་བྱུང་ན། བོད་པའི་གནད་དོན་ལ་རྒྱབ་སྐྱོར་ཆེ་བ་ཐོབ་པའི་རེ་བ་བཅས་ལ་གཞིགས་ནས་དང་བླངས་གནང་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། ད་དུང་སྐབས་45་པའི་ཁེ་ན་ཌའི་དབུས་གཞུང་གི་གྲོས་ཚོགས་འོག་མའི་འོས་བསྡུ་དེ་བཞིན་དུས་ཚོད་གཏན་འཁེལ་བྱུང་མེད་ཀྱང་། སྤྱི་ལོ་2025་ཟླ་བ་10་པའི་ཟླ་མཇུག་གི་ནང་དུ་གནང་རྒྱུའི་ཚོད་དཔག་གནང་གི་འདུག་གལ་སྲིད་ཀ་པོ་ཆེ་བུ་ཁྲིད་ལགས་འཐུས་མིར་འོས་འདེམས་བྱུང་ན། ལོ་རྒྱུས་རང་བཞིན་ཆགས་རྒྱུ་དང་། ཁོང་ལ་རྒྱབ་སྐྱོར་གནང་མཁན་མང་པོས་རེ་བ་གནང་བཞིན་ཡོད་པ་མ་ཟད། དཔལ་འབྱོར་རྒྱབ་སྐྱོར་དང་། དེ་བཞིན་འོས་བསྡུ་དང་འབྲེལ་བའི་གསལ་བསྒྲགས་སྦྱར་ཡིག་བཅས་དོ་བདག་རྒྱབ་སྐྱོར་བ་ཚོའི་ཁང་པའི་མདུན་དུ་འཇོག་རྒྱུར་དང་བླངས་གནང་བ་སོགས་ཀྱི་རྒྱབ་སྐྱོར་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ནས་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོ་ནས་སྙན་སྒྲོན་ཞུ་གི་ཡོད། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་དང་བོད་ཀྱི་ས་མཚམས་འབུམ་ལ་ས་གནས་ནས་འགོ་འཛུགས་ཀྱིས། རྒྱ་གར་རྒྱལ་ཡོངས་སུ་བོད་དོན་སྦག་སྦག་སྐོར་སྐྱོད་ཀྱི་ལས་གཞི་ཞིག་ཟླ་བ་11་པའི་ཚེས་22་ཉིན་འགོ་འཛུགས་གནང་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས། ཁོང་ཚོས་རྒྱ་གར་རྒྱལ་ཡོངས་སུ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་སྤེལ་དགོས་པའི་དམིགས་ཡུལ་གཙོ་བོ་ནི། རྒྱ་གར་དང་རྒྱལ་སྤྱིའི་གཞུང་སྒེར་སྒྲིག་འཛུགས་ཁག་གིས་བོད་དོན་ལ་རྒྱབ་སྐྱོར་དང་། རྒྱ་ནག་ལ་གནོན་ཤུགས་སྤྲད་དེ། རྒྱ་ནག་གིས་བོད་ནང་གི་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་མཚམས་འཇོག་བྱེད་དུ་འཇུག་དགོས་པ། རྒྱ་གར་གྱིས་བོད་དོན་ཐད་ལ་ཁྲིམས་ཡིག་ཅིག་བཟོས་ཏེ། བོད་ནི་རང་བཙན་གྱི་རྒྱལ་ཁབ་ཅིག་ཡིན་པ། འཛམ་གླིང་གི་སྣེ་གསུམ་པར་བརྩི་བཞིན་པའི་བོད་ཀྱི་ཁོར་ཡུག་ལ་རྒྱ་ནག་གཞུང་གིས་གཏོར་བཤིག་ཚབས་ཆེན་གཏོང་གི་ཡོད་པས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཐོག་ལ་འཛམ་གླིང་སྤྱི་ནས་དོ་སྣང་དགོས་པ་བཅས་དགོས་འདུན་དོན་ཚན་གསུམ་གསལ་འདོན་བྱས་ཏེ་ལས་འགུལ་སྤེལ་བཞིན་ཡོད་པ་བརྗོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོར་བརྟན་ཞིང་སྐུ་ཚེ་ཡུན་རིང་བརྟན་པའི་ཐོག་ནས་ཀྱི་སྐུ་གཟུགས་བདེ་ཐང་ཞིག་གི་ཐོག་ནས་རང་དབང་ལྡན་པའི་གི་བོད་རྒྱལ་ཁབ་ཅིག་ནང་ལ་ཞབས་འཁོད་ཐུབ་པའི་གཅིག་དང་། གཞིས་བཞུགས་པའི་གི་བོད་མི་རྣམ་པ་ཚོ་ལ་ཁོང་རྣམ་པ་ཚོས་ཀྱི་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་འདི་ལ་ང་ཚོའི་ངོས་ནས་ཀྱི་བཀའ་དྲིན་རྗེས་དྲན་ཞུ་ཡ། ད་ལྟ་ཡིན་པའི་ནས་ཀྱི་དགྲ་བོ་རྒྱ་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་ལ་མྱངས་དང་མྱོང་བཞིན་པ་རྣམ་པ་ཚོ་ལ་གདུང་སེམས་མཉམ་སྐྱེད་ཞུ་ཡ། བོད་བསྟན་སྲིད་མི་རིགས་ཀྱི་དོན་དུ་བློས་གཏོང་ཆེན་པོ་བྱས་བྱས་ནས་ཚེ་སྲོག་ལ་བློས་གཏོང་གནང་མཁན་ཚང་མ་ལོ་ལ་ང་ཚོའི་ངོས་ནས་ཀྱི་རྗེས་དྲན་ཞུས་པའི་ཐོག་ནས་ཀྱི་ད་ལོ་རྒྱུས་རང་བཞིན་གྱི་ས་ཚིགས་གལ་ཆེན་པོ་འདི་ལ་དེ་རིང་ང་ཚོ་ལས་རིམ་གནད་འགག་ཆེན་པོ་འདི་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚང་མ་མཉམ་དུ་འདི་འདྲ་བྱས་ནས་ཕེབས་པ་ཡིན་པས་ན། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་གི་འབུམ་ལ་ས་གནས་ནས་འགོ་འཛུགས་གནང་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སྦག་སྦག་སྐོར་སྐྱོད་དེ་ཟླ་བ་གཉིས་ཀྱི་རིང་ལ་རྒྱ་གར་ནང་གི་མངའ་སྡེ་20་ཐམ་པ་ལྷག་གི་ནང་སྤྱི་ལེ་1500་ཙམ་གྱི་སར་འགྲུལ་བཞུད་ཀྱིས་རྒྱ་གར་གཞུང་དང་སྒེར་ཚོགས་སྡེ་ཁག་ལ་རྒྱ་གར་མི་མང་ཞིག་ལ་བོད་དོན་གོ་རྟོགས་དང་རྒྱབ་སྐྱོར་ཡོང་བའི་ལས་འགུལ་སྤེལ་རྒྱུ་ཡིན་པ་རེད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཆེད་བོད་པ་དང་ཧི་མ་ལ་ཡའི་དད་ལྡན་པ་ཡོངས་ལ་ཕན་བདེ་འབྱུང་བའི་ཆེད། ནིའུ་ཡོག་རུ་ཉིན་གྲངས་གསུམ་གྱི་རིང་ལ་ཡི་དམ་རྟ་མགྲིན་གྱི་འབུམ་ཚོགས་འཚོགས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཞེས་པའི་གསལ་བཤད་གནང་བའི་རིག་གཞུང་ལྟེ་གནས་ཁང་གི་གོ་སྒྲིག་འོག་ བོད་ཟླ་9་པའི་ཚེས་22་དང་ཕྱི་ཟླ་11་པའི་ཚེས་22་ཏེ། རྒྱལ་བ་ལྷ་ལས་བབས་པའི་དུས་ཆེན་ཁྱད་པར་ཅན་གྱི་ཉིན་མོ་དང་སྟབས་བསྟུན་ནས། ཉིན་གྲངས་གསུམ་གྱི་རིང་བོད་རིགས་སྤྱི་མཐུན་ཚོགས་པའི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ། ཡི་དམ་རྟ་མགྲིན་པདྨ་དབང་ཆེན་ཡང་གསང་གི་ཆོ་གའི་སྒོ་ནས་རྟ་མགྲིན་འབུམ་ཚོགས་འཚོགས་ཡོད་པ་དང་། ཉིན་རེའི་ཆོས་ཐུན་སོ་སོའི་སྐབས་སུ་མང་ཚོགས་ལ་ནང་ཆོས་ཀྱི་ངོ་སྤྲོད་གནང་ཡོད་པ་རེད། ད་ལོ་སྤྱིར་འཛམ་གླིང་སྤྱི་ལྷག་དོན་དུ་ང་ཚོ་རྒྱལ་བ་དོན་གྱི་བདག་པོ་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་ད་དགུང་ལོ་90་ཐམ་པ་ཕེབས་འགྲོ་ཁོང་གི་སྐུ་ཚེ་མཛད་འཕྲིན་དེ་རང་ནི་དམིགས་བསལ་གྱི་ང་རང་ཚོ་བོད་གཞིས་བྱེས་གཉིས་ར་བོད་མིའི་རང་དབང་བདེ་སྡུག་གཞིས་བྱེས་མཉམ་འཛོམས་ཀྱི་བདེ་སྐྱིད་རང་དབང་ཉི་མ་དེ་བོད་ནང་ཡོད་བོད་མི་མང་ཚོ་ལྷག་དོན་དུ་བོད་ནང་ཡོད་མི་མང་ཚོ་དངོས་གནས་ཉིན་འཁྱོལ་ནས་མཚན་མ་འཁྱོལ་མཚན་འཁྱོལ་ནས་ཉིན་མ་འཁྱོལ་དེ་ནས་དཀའ་ངལ་དཀའ་སྡུག་དེ་འདྲ་ཞིག་མྱངས་བསྡད་ཡོད་རེད། དེ་གའི་དེ་དཀའ་སྡུག་དེ་དག་ལ་མྱུར་དུ་གྲོལ་བའི་ཞིག་ཨ་ནི་དེ་ནང་བཞིན་ང་རང་བཙན་བྱོལ་ཡོད་པའི་རེད་བ། དེ་ང་རང་ཚོ་བོད་པ་ཧི་མ་ལ་ཡ་སོག་རིགས་ཕྱི་རྒྱལ་ནང་པ་དེ་དག་ཚང་མས་རེད་བ། དེ་ཚང་མས་ཀྱི་ཨ་ནི་སོ་སོ་ཅིག་དངོས་གནས་ཚེ་འདི་ཕྱི་གཉིས་ཀྱི་རེད་བ་གནས་སྐབས་མཐར་ཐུག་གི་འདོད་དོན་འགྲུབ་པའི་ཆེད་དུ་དེ་ཅིག་གཙོ་བོ་དམིགས་ཡུལ་ཅིག་དེ་རེད། ཨ་ནི་དེ་གཙོ་བོ་དེ་ད་གསོལ་བ་དེ་དུས་ཡི་དམ་རྟ་མགྲིན་འབུམ་ཚོགས་ལྷག་པའི་སྙིང་རྗེའི་ལྷ། རྒྱལ་ཀུན་སྙིང་རྗེའི་ལྷ་ཨ་ནི་སྤྱན་རས་གཟིགས་ཞི་དྲག་གཉིས་ཀ་ནས་དྲག་པོའི་རྣམ་པ་དང་ཡི་དམ་རྟ་མགྲིན་ཡང་གསང་དེ་ལ་ཨ་ནི་ང་རང་ཚོ་ད་ད་ལན་དེ་འདྲའི་ཞིག་རོ། ཆོ་གའི་ལས་བྱང་རྡོ་རྗེ་སྒྲ་དབྱངས་སྒོ་ནས་ཨ་ནི་ང་ཚོ་རྟ་མགྲིན་འབུམ་ཚོགས་ཉིན་གསུམ་ཚོགས་རེད། ད་ཐེངས་ས་གནས་སུ་འབུམ་ཚོགས་ཚོགས་པ་དེ་ནི་འཛམ་གླིང་སྤྱི་ཡོངས་ལ་བདེ་སྐྱིད་ཡོང་བ་དང་། ལྷག་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཆེད་དང་། བོད་དང་ཧི་མ་ལ་ཡའི་དད་ལྡན་པ་ཡོངས་ལ་ཕན་བདེ་འབྱུང་བར་དམིགས་ནས་འབུམ་ཚོགས་འདི་གོ་སྒྲིག་བྱས་ཡོད་པ་དང་། དེ་བཞིན་མང་ཚོགས་ལ་ཉི་མ་རེར་ནང་ཆོས་ངོ་སྤྲོད་ཀྱང་བྱས་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཞོགས་ཀ་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་ཉི་མ་རེར་ཚོགས་ཐུན་བཞི་ཞིག་ལ་བགོ་བཤའ་བརྒྱབ་བྱས། རོ་ཚོགས་ཐུན་དང་པོ་གཉིས་པ་བྱས། ཨ་ནི་དེ་ནི་ཚོགས་ཐུན་ཞལ་ལག་ཚོགས་བར་གསེང་བར་ལ་ང་ཚོ་ནང་ཆོས་ངོ་སྤྲོད། ཉིན་དང་པོ་དེ་རྟ་མགྲིན་ཡང་གསང་གི་ལོ་རྒྱུས། ཨ་ནི་ང་ཚོ་ཆོས་འཁོར་གྱི་དབུ་བླ་ཆོས་འཁོར་རིན་པོ་ཆེ་ནང་ཆོས་ངོ་སྤྲོད་རོ་རྟ་མགྲིན་ཡང་གསང་ལོ་རྒྱུས་དང་འབྲེལ་བའི་སྒོ་ནས་ངོ་སྤྲོད། ཉིན་གཉིས་པ་དེ་ལ་ཨ་ནི་ངས་གི་ད་ང་རང་ཚོ་ནང་པའི་ཆོས་ཀྱི་གཙོ་བོ་ད་ཁ་ས་རྟ་མགྲིན་འབུམ་ཚོགས་དེ་ད་ཐད་ཀར་ཁ་ས་སྤྱིར་ནང་པའི་ཆོས་ཀྱི་ནང་པའི་ཆོས་རྟ་མགྲིན་ཡང་གསང་དེ་སྤྱིར་ནང་པའི་ཆོས་དེ་ནས་ཐེག་པ་ཆེན་པོའི་ཆོས་དེ་ནས་གསང་སྔགས་བླ་མེད་ཀྱི་ཆོས་ཆགས་དུས་སྐོར་ལ་ཉམས་ལེན་ཆགས་ཡོང་དུས་སྐོར་དེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཞོར་བ་དེའི་སྐོར་ངས་ངོ་སྤྲོད་མདོར་བསྡུས་ཤིག་ཞུས་པ་ཡིན། མི་མང་ཚོ་ཕན་ཐོགས་ཡོང་གི་རེད་བསམ་ཞིང་། དེ་རིང་ཉི་མ་གསུམ་པ་དེ་ལ་ང་ཕྱག་རོགས་དགེ་བཤེས་ལགས་བསྟན་འཛིན་དཔལ་འབྱོར་གྱིས་དེ་ནང་བཞིན་ཡང་ནང་ཆོས་ངོ་སྤྲོད་བྱས་རེད། ནང་ཆོས་ངོ་སྤྲོད་ང་རང་ཚོ་ཨ་ནི་རྒྱུ་མཚན་གཙོ་བོ་ནང་ཆོས་ངོ་སྤྲོད་བྱ་དགོས་རྒྱུ་མཚན་ག་རེ་ཟེར་ན། ང་རང་ཚོ་དད་པ་གཅིག་པུས་ཀྱི་ནང་ཆོས་ཉམས་ལེན་བྱས་པ་དད་པ་གཅིག་པུས་འགྲོ་བ་དད་པ་དང་ཤེས་རབ་ཟུང་འབྲེལ་གྱི་ཐོག་ནས་འགྲོ་དགོས་དུས་ག་ལ། འོ་དེ་ཡིན་དུས་ཀུན་འདུས་ཀྱི་གསུང་བར་ཤེས་རབ་གྲོགས་དང་བཅས་པའི་ངང་དད་པ་ཞིག་དགོས་ཀྱི་གསུངས། དེ་ཡིན་དུས་ག་ལ་ཨ་ནི་ཤེས་རབ་འདི་གལ་ཡོད་རེད་བ། ང་རང་ཚོ་གང་སོ་སོ་ཉམས་སུ་ལེན་གྱི་ནང་ཆོས་ཡོད་རེད་བ། དེ་ཤེས་ནས་ཉམས་ལེན་བྱས་པ་ཤེས་ནས་དད་པ་ཐོབ་པ་དེ་གལ་ཆེན་པོ་སོང་ཙང་དེའི་ཕྱིར་ནས་ད་ང་ཚོ་ཏོག་ཙམ་གོ་རྟོགས་ཅིག་ཕན་ཡ་ལ་གོ་སྐབས་དེ་ཙམ་ཕུལ་རོགས། སྤྱིར་བཏང་ཉི་མ་གསུམ་གྱི་ནང་ཆོས་ངོ་སྤྲོད་བྱས་པ་དེ་གཏིང་ཟབ་པོ་དང་རྒྱ་ཆེན་པོ་ཞུ་ཤེས་ཚོད་ད་གལ་ཡོད་མ་རེད་བ། ཡིན་ནའི་ད་ཁོ་མུ་མཐུད་ནས་འོ་དེ་འདྲའི་འདྲ་བོ་ཞིག་ཞུ་ཡིན་ཞུ། ནིའུ་ཡོག་ཏུ་སེར་བྱེས་རིག་གཞུང་ལྟེ་གནས་ཁང་གིས་ལོ་ལྟར་དམིགས་བསལ་གྱི་ཆོས་འབྲེལ་འདི་སྐྱོང་བཞིན་ཡོད་པ་རེད་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། རྒྱ་གར་རྡ་རམ་ས་ལའི་མོ་ལོ་དགོན་གྱི་རུ་མེ་སྐྱོན་ཤོར་བ་ནི་གློག་འཁྱུག་ལ་བརྟེན་ནས་བྱུང་ཡོད་པ་ལམ་ཟུར་གྱི་ཚོང་བ་རྣམས་ཀྱིས་འགྲེལ་བརྗོད་གནང་གི་འདུག་ཟླ་བ་འདིའི་ཚེས་25་ཉིན་འདི་གའི་གསར་འགོད་པ་ས་གནས་ལ་ཆེད་དུ་བསྐྱོད་ནས་བོད་མི་ཁག་ཅིག་ལ་བཀའ་འདྲི་ཞུ་སྐབས། མོ་ལོ་དགོན་གྱི་ཁྲོམ་གཞུང་དུ་ཚོང་ལས་གཉེར་མཁན་སྐལ་བཟང་ལགས་ཀྱིས། མེ་སྐྱོན་གྱི་གནས་ཚུལ་འདི་གློག་འཁྱུག་གི་རྐྱེན་ལས་བྱུང་བ་ཡིན་པ་གསུངས་བྱུང་། ཡང་ཁྲོམ་གཞུང་དུ་ཚོང་ལས་གཉེར་མཁན་དང་བོད་ཁྱིམ་སློབ་ཕྲུག་ཟུར་པ་བཀྲ་ཤིས་ལགས་ཀྱིས། གློག་ལ་བརྟེན་ནས་མེ་སྐྱོན་ཤོར་བ་ཡིན་པ་གསལ་བོ་ཤེས་ཀྱི་མེད་ན་ཡང་། ཕལ་ཆེར་གློག་ལ་བརྟེན་ནས་བྱུང་བ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་པའི་སྐོར་དང་། ཚོང་ཁང་གི་ཐོག་ཏུ་ཡོད་པའི་ཁང་པ་དེ་ཡང་ཤིང་ཁང་ཡིན་པས། མེ་དེ་ལས་ཆེ་བ་འབར་ཡོད་ཅིང་། བོད་ཁྱིམ་ཚོང་ཁང་ནང་གི་ཅ་དངོས་ཆ་ཚང་རིན་གོང་ཆེ་བ་ཤ་སྟག་ཡིན་པར་བརྟེན། ཚོང་བདག་བུད་མེད་དེས་ཅ་དངོས་ཕྱིར་འདོན་ཐབས་བྱས་ཀྱང་། རེ་གཉིས་ཙམ་ལས་འདོན་ཐུབ་མེད་ཅིང་། ཁོ་མོ་ལ་རྨས་སྐྱོན་ཅུང་ཙམ་ཤོར་ཡོད་པ་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལའི་མེག་ལོར་གན་ཇིའི་ཁྲོམ་གཞུང་དུ་ཡོད་པའི་བོད་ཁྱིམ་ཚོང་ཁང་ལ་ཚེས་22་ཉིན་གྱི་དགོང་མོ་མེ་སྐྱོན་ཤོར་བའི་དོན་རྐྱེན་བྱུང་ཡོད་ཅིང་། མེ་གསོད་རུ་ཁག་སླེབས་ཏེ་མེ་བསད་ཐུབ་ཡོད་ན་ཡང་། མིའི་ཚེ་སྲོག་ལ་གནོད་སྐྱོན་གང་ཡང་བྱུང་མེད་པའི་སྐོར་ས་གནས་འབྲེལ་ཡོད་ཀྱིས་འགྲེལ་བརྗོད་བྱས་སོང་། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ཟླ་11་པའི་ཚེས་22་ཉིན་གྱི་དགོང་དྲོའི་ཕྱག་ཚོད་6་པ་ཙམ་ལ། བཞུགས་སྒར་རྡ་རམ་ས་ལའི་མེག་གྷན་ཁྲོམ་གཞུང་གི་སི་ཊེཊ་བེང་དངུལ་ཁང་གི་ཁ་སྤྲོད་དུ་ཡོད་པའི་བོད་ཁྱིམ་ཚོང་ཁང་དུ་མེ་སྐྱོན་ཤོར་བའི་གནས་སྟངས་ཅིག་འཕྲད་སོང་། འདི་ག་གསར་འགོད་པས་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་སུ་མེ་སྐྱོན་ཤོར་བའི་གནས་སྟངས་འདི་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པར་ཁོང་གིས། འདི་ག་ལ་ང་ས་གནས་འགོ་འཛིན་ལ་མི་མང་མང་པོ་ཞེ་པོ་ཞིག་ཕོན་སླེབས་སོང་། ཕོན་སླེབས་པ་དང་ང་ཚོ་ལམ་སང་སྐབས་དུ་དེ་སླེབས། དེ་ནས་ང་ཚོ་གི་ཐད་ཀར་དང་པོ་འབྲེལ་བ་བྱས་ཏེ་ང་ཚོ་གི་ད་ལྟ་མི་གའི་ ཕ་ཡར་སི་ཊེ་ཤན་ལ་འབྲེལ་བ་བྱས། ཨ་ནི་ཕ་ཡར་སི་ཊེ་ཤན་ནས་ཡར་ཊྲག་ད་ལྟ་དེ་མེ་གསོད་ཀྱི་རུ་ཁག་ཁོང་ཚོ་སླེབས་ཡ་དང་དེ་བྱས་བྱས། ད་ལྟ་སྟབས་ཡག་ག་ཅིག་ལ་ཡ་ང་ཚོའི་མིའི་གི་སྲོག་ལ་ཡ་དེ་འདྲའི་ཉེན་ཁ་དེ་འདྲ་ཅིག་བྱུང་མི་འདུག་ད་དེ་ནང་ལ་ང་ཚོ་བོད་རིགས་ཀྱི་ཚོང་ཁང་ཁ་ཤས་ཅིག་ཡང་མེ་གིས་ཚིག་པ་དེ་འདྲ་དང་། ཨ་ནི་སྒང་ལ་ང་ཚོ་ད་ལྟ་མཉམ་ལས་ཀྱི་ཁང་པ་ཁ་ཤས་ཅིག་ད་འཕྲོ་བརླག་འགྲོ་བ་ཟེར་བ་ཞིག་འདུག་ད་འདིའི་སྐོར་ལ་ཡང་ང་ཚོ་ཞིབ་ཕྲ་སང་ཉིན་ང་ཚོ་ག་འདྲ་ཅིག་འབྲེལ་ཡོད་ཚང་མ་ཅིག་འཛོམས་བྱས་ང་ཚོ་ཡང་གྲོས་བསྡུར་བྱེད་དགོས་བསམ་གྱི་ཡོད། ད་ལྟ་ས་གནས་འགོ་འཛིན་ལ་གནས་ཚུལ་རག་ཡ་ལ་ད་ཅིག་མང་པོ་ཕྱོགས་མང་པོ་ཞིག་ནས་རག་ཡོང་གི་འདུག་ཅིག་ཁ་ཤས་ཀྱིས་བྱས་ན་ང་ཚོ་ད་ལྟ་བོད་ཁྱིམ་གྱི་ཚོང་ཁང་འདི་ནས་འགོ་བཙུགས་དགོས་བཟོ་འདྲ་ཞིག་འདི་འདྲའི་གསུང་མཁན་དེ་འདྲས་འདུག་ད་ཡིན་པ་ནས་ཞིབ་ཕྲ་ང་ཚོ་ད་ལྟ་དེ་རིང་ང་ཚོ་དེ་ལས་ཀ་དངོས་སུ་བྱེད་པའི་སྐབས་སུ་གསང་བ་ལས་ཁུངས་ཀྱི་ལས་བྱེད་མང་པོ་ཞེ་པོ་ཞིག་ཡོད་རེད། ད་ག་ནང་བཞིན་ང་ཚོ་དེ་ཉེན་རྟོག་པ་མང་པོ་ཞེ་པོ་ཞིག་ཡོད་རེད། ང་ཚོ་འདིའི་སྐོར་ལ་ཡང་ད་ལྟ་ཞིབ་ཕྲ་ཞིག་རྩད་གཅོད་བྱེད་དང་བྱེད་བཞིན་པ་འདྲ་བོ་ཞིག་ཆགས་བསྡད་ཡོད། ད་སྤྱིར་བཏང་ད་ལྟ་མེ་ཆ་ཚང་ཞིག་བསད་ཚར་བ་འདྲ་བོ་ཞིག་རེད། ད་ཡིན་ནའི་ང་ཚོ་གཏན་འཇགས་ཀྱི་དོན་དག་ལ་ཡང་དོན་དུ་ག་ལོ་རེད། ད་མེ་ཡང་དུ་བ་ལ་མེ་རོ་ལྷག་པ་དང་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་གས་ལ་ང་ཚོ་ལྟ་དུས་ཡང་དགོང་དག་མཚན་ལ་ཡང་རླུང་བུ་བརྒྱབ་པ་དང་དེ་འདྲའི་རྒྱུ་མཚན་བྱུང་བ་ཡིན་ན་ཡང་མེ་ཡང་བསྐྱར་ཤོར་ཡས་ཀྱི་ཉེན་ཁ་ཡོད་དུས་ཙམ་པ་འདི་ག་ལ་ང་ཚོས་ད་ལྟ་གཏན་འཇགས་དོན་དག་ལ་ཡང་བསྐྱར་གཅིག་ད་ལྟ་མེ་གསོད་རུ་ཁག་ཁོ་རང་གི་ཨ་ནི་ཊྲག་གཅིག་ད་ལྟ་ད་ག་ལོ་རེད། ཆུ་གང་ཚ་ཅིག་ཡོད་པ་བཟོ་ཞིག་ལ་འོ་ར་དེ་འདྲའི་ཅིག་ང་ཚོས་དགོང་དག་མཚན་ལ་ཡང་གྲ་སྒྲིག་བྱས་བཞག་ཡོད། སྤྱིར་བཏང་ད་ལྟ་སྙིང་རྗེ་ང་ཚོ་དེ་དཀའ་ངལ་འཕྲད་པ་རེད། ད་རིང་དེ་ལ་ཡང་ང་རང་ཚོ་བོད་རིགས་གཅིག་པུ་མ་རེད། ཡུལ་སྐོར་སྤྲོ་འཆམ་པ་རེད། ད་ག་ནང་བཞིན་དམིགས་བསལ་གྱི་ང་རང་ཚོ་ད་རང་གི་ཡུལ་མི་མང་པོ་ཞེ་པོ་ཅིག་གིས་སྙིང་རྗེ་ད་ཕྱི་རུ་མཉམ་འདེགས་ཀྱི་ཐོག་ནས་རོགས་པ་མང་པོ་ཞེ་པོ་ཞིག་གནང་སོང་། དེ་གའི་ཚང་མ་ལ་ཡང་བརྒྱུད་ལམ་འདིའི་ཐོག་ནས་ང་ཚོས་ཐུགས་རྗེ་ཆེ་ཞུ་ཡིན། པའི་གོང་དུ་རྡ་ས་ས་གནས་འགོ་འཛིན་དཀོན་མཆོག་མིག་དམར་ལགས་ཀྱིས་གསུངས་པ་ནང་བཞིན་མེ་སྐྱོན་ཤོར་བའི་གནས་སྟངས་དེའི་འོག་ལ་ཡང་མིའི་སྲོག་ལ་སྟབས་ལེགས་པ་ཞིག་ལ་ཉེན་ཁ་གང་ཡང་བྱུང་མི་འདུག་ད་ག་ནང་བཞིན་ད་ལྟའི་ཆར་ལ་ཡང་མེ་གསོད་རུ་ཁག་ངོས་ནས་མེ་གསོད་བཞིན་པའི་གནས་སྟངས་ཆགས་ཀྱི་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཧྥ་རན་སི་གི་ནང་བོད་རིགས་ཚོས་ཧྥ་རན་སི་གི་འཛིན་གྲྭ་12པའི་ཡིག་ཚད་ནང་བོད་ཡིག་འཇུག་དགོས་པའི་ཐད་ཧྥ་རན་སིའི་ཤེས་རིག་ལས་ཁུངས་ལ་སྙན་ཞུ་ཕུལ་ཡོད་པ་རེད་འདུག་བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོག་ལ་དམ་དྲག་ཇེ་ཆེ་དང་ཉམས་ཉེས་ཚབས་ཆེན་གཏོང་བཞིན་པའི་སྐབས་འདིར། ཡོ་རོབ་ཧྥ་རན་སི་རྒྱལ་ཁབ་ནང་བོད་མི་གནས་སྤོར་གྲངས་འབོར་ཇེ་མང་དུ་འགྲོ་བཞིན་ཡོད་པ་དང་དུས་མཚུངས། ཧྥ་རན་སི་རྒྱལ་ཁབ་ནང་སློབ་གྲྭ་ཁག་ཏུ་འཛིན་གྲྭ་12ཀྱི་ཡིག་རྒྱུགས་སྐབས་སུ་སྐད་ཡིག་མི་འདྲ་བ་དུ་མ་གདམ་གསེས་གནང་ཆོག་གི་ཡོད་པ་སྟེ། ད་ལྟའི་ཆར་ཧྥ་རན་སི་རྒྱལ་ཁབ་ནང་བོད་ཕྲུག་ཚོ་ལ་ཡིག་ཚད་དེ་བོད་ཡིག་འདེམས་ཆོག་པའི་ལམ་སྲོལ་བཟོ་རོགས་ཞེས་བོད་རིགས་བུད་མེད་དབྱངས་སྐྱིད་སྒྲོལ་དཀར་ལགས་དང་ཁོང་གི་རོགས་པ་ཧྥ་རན་སི་གི་བུད་མེད་བོད་ཡིག་དགེ་རྒན་དང་དགེ་རྒན་ཆེན་མོ་ཧྥ་རན་སིས་རོ་སྦིན་གཉིས་ཀྱིས་སྣེ་ཁྲིད་ནས་ཧྥ་རན་སི་གཞུང་ལ་སྙན་ཞུ་གནང་འགོ་ཚུགས་པ་ཞིག་ཡིན་ཞིང་། དབྱངས་སྐྱིད་སྒྲོལ་དཀར་ལགས་ཀྱིས་སྙན་ཞུ་འདི་ནི་གོམ་པ་དང་པོ་དང་གནད་དོན་ཐག་གཅོད་ལ་ལོ་ཁ་ཤས་འགོར་སྲིད་ཀྱི་རེད་ཞེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཧྥ་རན་སི་རྒྱལ་ཁབ་ནི་འཛམ་གླིང་ནང་གུ་ཡངས་དང་རང་དབང་། འདྲ་མཉམ་སོགས་དགོས་པའི་དེང་རབས་ཀྱི་གསར་བརྗེ་སྔ་ཤོས་ཀྱི་ཡུལ་གྲུ་ཞིག་ཡིན་པས། རྩོམ་རིག་སྒྱུ་རྩལ་དང་སྐད་ཡིག་མི་རིགས་དང་རིག་གཞུང་སྣ་ཚོགས་ཕྱོགས་བསྡུས་ཆེ་ཤོས་ཀྱི་ཡུལ་ལུང་ཞིག་ཡིན་ཅིང་། ཧྥ་རན་སི་གི་ནང་ད་ལྟའི་ཆར་བོད་མི་སྐྱབས་བཅོལ་བ་8000ལྷག་ཡོད་པ་ཚོད་དཔག་བྱེད་ཀྱི་ཡོད་པ་རེད། དྭངས་ཤིང་བསྟན་པའི་གསལ་བྱེད་སྐྱབས་རྗེ་འབོག་ར་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་མངའ་གསོལ་ཁྲི་འདོན་གྱི་རྟེན་འབྲེལ་མཛད་སྒོ་ཚོགས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ལ་གསན་གཟིགས་གནང་རོགས། དེ་ཉིད་མཚུངས་མེད་མཆོག་གི་སྤྲུལ་པའི་སྐུ་ཡི་ཞབས་པད་བཀྲ་ཤིས་ཀྱི་རེ་ཁཱ་མི་འཇིགས་གདོང་གཉིས་བཏེགས་པའི་ཆོས་ཀྱི་ཁྲི་འཕང་མཐོ། ཟླ་བ་འདིའི་ཕྱི་ཚེས་22ལྷ་བབས་དུས་ཆེན་དང་བསྟུན་ནས་རྒྱ་གར་བྱང་ཤར་རྡོ་རྗེ་གླིང་ཁྱབ་ཁོངས་མི་རིགས་ས་གནས་སུ་རྟེན་གཞི་གནང་བའི་འབོ་དཀར་ངེས་དོན་ཆོས་འཁོར་གླིང་དུ་སྐྱབས་མགོན་རྒྱལ་བའི་རྒྱལ་ཚབ་དྲུང་སྒོ་ཤེས་རིག་རིན་པོ་ཆེ་མཆོག་དབུ་བཞུགས་ཐོག་སྐྱབས་རྗེ་འབོ་དཀར་རིན་པོ་ཆེ་མཆོག་གི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་མཆོག་དང་འབོ་དཀར་དགོན་པའི་མཁན་རིན་པོ་ཆེ་མཆོག་དང་དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་ལགས་དང་འབྲས་ལྗོངས་མངའ་སྡེའི་ཆོས་དོན་བློན་ཆེན་བསོད་ནམས་བླ་མ་མཆོག་གིས་དབུས་པའི་རྒྱལ་ཁབ་འདྲ་མིན་40བརྒལ་བ་ཞིག་ནས་དད་ལྡན་སེར་སྐྱ་མི་མང་3000བརྒལ་བ་ཞིག་འབོ་དཀར་རིན་པོ་ཆེ་མཆོག་གི་ཡང་སྲིད་སྐུ་ཕྲེང་གསུམ་པ་ཀརྨ་དཔལ་ལྡན་བློ་གྲོས་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གི་ཁྲི་འདོན་གྱི་མངའ་གསོལ་མཛད་སྒོའི་ཐོག་ངོ་བཅར་གནང་ཡོད་པ་རེད་འདུག། གཙོ་བོ་དེ་དེ་ནི་ད་ཡེ་ཤེས་ནོར་བུ་རྒྱལ་དབང་ཀརྨ་པ་རང་གིས་མཛད་པའི་གི་ཁྲི་འདོན་མངའ་གསོལ་ཐུབ་པའི་ཐུགས་རྗེ་ཁྲི་འདོན་མངའ་གསོལ་གྱི་ཆོ་ག་ཅིག་ཡོད་རེད། གསར་དུ་མཛད་གནང་བ་རེད། འདི་གཞིར་བཟུང་གི་ཐོག་ནས་དེ་ནི་སྔ་དྲོ་ཁྲི་འདོན་མངའ་གསོལ་བྱས། དེ་ནས་ཁྲི་འདོན་མངའ་གསོལ་གྲུབ་པ་དང་ནི་ཉིན་རྒྱབ་དེ་ནས་ད་གཞས་སྣ་འཁྲབ་སྟོན་བྱས། ནི་ཕྱི་དྲོ་དེ་ནི་མར་མེ་སྨོན་ལམ་བྱས་ནས་ཁ་སང་གི་མཛད་རིམ་གཙོ་བོ་དེ་དེ་འདྲ་ཞིག་རེད། ནི་རིས་སུ་མ་ཆད་པའི་གི་ཨ་ནི་ད་ཆོས་བརྒྱུད་ཐམས་ཅད་ཀྱི་སྐུ་ཚབ་རེ་རེ་དང་དེ་ནི་དད་ལྡན་པ་ནུབ་ཕྱོགས་རྒྱལ་ཁབ་20རྩ་གྲངས་ཅིག་གི་རིན་པོ་ཆེ་སྐུ་གོང་མའི་གི་སློབ་མ། དེ་ནས་དེ་ནང་བཞིན་ཤར་ཕྱོགས་རྒྱལ་ཁབ་15་16ཅིག་གི་རིན་པོ་ཆེ་དད་ལྡན་རིན་པོ་ཆེ་སྐུ་གོང་མའི་གི་དད་ལྡན་སློབ་མ་ཨ་ནི་མང་པོ་ཅིག་འཛོམས་ཡོད། སྐྱབས་རྗེ་འབོ་དཀར་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་ཀྱི་ཁྲི་འདོན་དང་བསྟུན་ནས་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་གསུང་འཕྲིན་ཞིག་ཕེབས་པའི་ནང་། ད་གཙོ་ཆེ་ཤོས་དེ་སྐྱབས་རྗེ་འབོ་དཀར་རྡོ་རྗེ་འཆང་སྐུ་གོང་མ་འདྲ་ཆ་བཞག་པ་ཡིན་ན་ང་རང་ལས་བཀའ་དྲིན་ཆེན་པོ། ཨ་ནི་བས་ག་རེ་ད་ག་ནང་བཞིན་གྱི་བཀའ་བརྒྱུད་སྨོན་ལམ་གི་ད་ག་རེ་ཞུ་ཅིག་འཛིན་སྐྱོང་སྤེལ་གསུམ་གནང་དེ་འདྲའི་ཐོག་ནས་ཆ་བཞག་པ་ཡིན་ན་ཡང་བཀའ་བརྒྱུད་ཀྱི་བསྟན་པ་སྤྱི་དང་ཀམ་ཚང་གི་བསྟན་པ་སྤྱི་ལ་ཡང་ཨ་ནི་བཀའ་དྲིན་ཆེན་པོ་ད་གང་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་བའི་གི་ད་ཅིག་དཔལ་ལྡན་བླ་མ་དམ་པ་བས་དེའི་གི་ད་ཡང་སྲིད་རིན་པོ་ཆེ་ད་ལྟ་འདུག་སེ་ཡོད་པ་ཡིན་དུས་ཙང་ཡང་སྲིད་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་ཐུགས་ཀྱི་བཞེད་དོན་ཐམས་ཅད་ལྷུན་གྱིས་འགྲུབ་པ། ཨ་ནི་མཛད་པ་འཕྲིན་ལས་པའི་མཐར་ཕྱིན་པ་རུ་དེ་འདྲ་ཡོང་ཡག་གི་སྨོན་འདུན་ཞུ་ཡག་ཡིན། ད་ག་ནང་བཞིན་མཁན་རིན་པོ་ཆེ་ད་ག་ནང་བཞིན་སྐུ་ཚེ་ཞབས་པད་བརྟན་ཡག་གི་སྨོན་འདུན་ཞུ་ཡག་ཡིན། ད་ག་ནང་བཞིན་གྱི་ད་འབྲེལ་ཡོད་ཀྱི་འབུ་ག་གཞིས་བྱེས་ཀྱི་ད་དགེ་འདུན་གྱི་སྡེ་དང་། ད་ག་ནང་བཞིན་གྱི་དད་ལྡན་གྱི་སྦྱིན་བདག་ཕོ་མོ་ཁྱེད་རང་ཚོ་ཚང་མ་ལོག་ལ་ཡིན་ན་ཡང་དེ་དང་དེ་བཞིན་གྱི་པའི་སྨོན་འདུན་བཟང་པོ་ཞུ་ཡག་ཡིན། བཀའ་དྲིན་ཆེ། ད་དུང་མཁན་རིན་པོ་ཆེ་མཆོག་གིས་མུ་མཐུད་གསུང་ཡག་ལ་འདི་ཚེས་23ཉིན་ཡང་སྲིད་རིན་པོ་ཆེ་མཆོག་གི་ཁྲི་འདོན་མཛད་སྒོ། ཉིན་གཉིས་པའི་ཉིན་གྱི་ཞོགས་པ་ཡང་སྲིད་རིན་པོ་ཆེ་མཆོག་ནས་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་གནང་མཛད་པ་དང་། དེ་བཞིན་ཕྱི་དྲོ་ཚོགས་སྡེ་ཁག་ནས་རོལ་དབྱངས་ཀྱི་མཆོད་སྤྲིན་ཕུལ་གནང་ཡོད་པ་གསུངས་གནང་བྱུང་། རྗེ་བཙུན་ཡང་སྲིད་རིན་པོ་ཆེ་མཆོག་གི་ཁྲི་འདོན་དང་འབྲེལ་བའི་ཉིན་གཉིས་པའི་ཆོས་འབྲེལ་སྐབས། འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ཕེབས་གནང་རྒྱུ་ཡིན་ཀྱང་ཛ་དྲག་གི་ལས་དོན་རྐྱེན་པས། ཕེབས་ཐུབ་མེད་པ་རེད་འདུག་ལ། འོན་ཀྱང་འབྲས་ལྗོངས་མངའ་སྡེའི་ཆོས་དོན་བློན་ཆེན་བསོད་ནམས་ལྷ་མོ་ལགས་མཛད་སྒོའི་ཐོག་ལྷན་ཞུགས་དང་སྦྲགས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་ལ། སྐྱབས་རྗེ་རིན་པོ་ཆེ་को गुम्बामा हिजो नै दार्जिलिङ, खरसाङ, मिरिकको मात्र नभएर सम्पूर्ण सिक्किमको देशवासीको ད་རིང་འདིར་ཡང་སྐྱབས་རྗེ་འབོ་དཀར་རིན་པོ་ཆེ་མཆོག་གི་སྐུའི་ཡང་སྲིད་ཀྱི་ཁྲི་འདོན་མཛད་སྒོའི་ཐོག་ས་གནས་མི་རིགས་དང་རྡོ་རྗེ་གླིང་དེ་བཞིན་སི་ཀིམ་དང་། རྒྱ་གར་ཙམ་མ་ཡིན་པར་འཛམ་གླིང་ཁྱོན་ཡོངས་ནས་སྐྱབས་རྗེ་འབོ་དཀར་རིན་པོ་ཆེ་མཆོག་གི་སློབ་མ་དད་ལྡན་པ་ལྷན་འཛོམས་ཀྱིས། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་རྟེན་འབྲེལ་མཛད་སྒོ་ངོ་བཅར་གནང་བར། ང་ཚོ་ཚང་མ་དགའ་དད་སྤྲོ་གསུམ་གྱི་གཟི་བརྗིད་དང་ལྡན་པ་ཞིག་ལ་ངོས་འཛིན་གྱིས། ངས་ཚང་མར་འཚམས་འདྲི་ཞུ་གི་ཡོད་ཅེས་གསུངས་གནང་ཡོད། དྭགས་ཤང་བསྟན་པའི་གསལ་བྱེད་སྐྱབས་རྗེ་འབོ་དཀར་རིན་པོ་ཆེ་སྐུ་ཕྲེང་གསུམ་པ་ཀརྨ་དཔལ་ལྡན་བློ་གྲོས་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནས་ཕྱི་ལོ་2006ལོར་བལ་ཡུལ་འབྲས་མོ་ལྗོངས་ཀྱི་ཆ་ལྡེམ་ཁྱིམ་ཞེས་པའི་གྲོང་ཚོར་སྐུ་འཁྲུངས་ཤིང་། ཕྱི་ལོ་2014ལོར་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་ཡེ་ཤེས་དབྱིངས་དཔྱད་ཀྱི་བརྟག་དབྱེའི་དགོངས་དོན་གཞིར་བཟུང་ཕྱི་ལོ་2015ལོར་ཁྱེའུ་ཁོང་ལ་སྐྱབས་རྗེ་འབོ་དཀར་རིན་པོ་ཆེ་མཆོག་གི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་དེ། དབུ་སྐྲ་གཙུག་ཕུད་བཞེས་ཤིང་མཚན་ཡང་ཀརྨ་དཔལ་ལྡན་བློ་གྲོས་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་ཞེས་གསོལ་གནང་མཛད་ཅིང་། རིགས་བདག་གི་ཡོངས་འཛིན་དགེ་བའི་བཤེས་གཉེན་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གི་དྲུང་ནས་ཡི་གེ་འབྲི་ཀློག་དང་སུམ་རྟགས་དག་གསུམ་གྱིས་མཚོན་པའི་ཐུན་མོང་རིག་གནས་དང་། ནང་དོན་རིག་པའི་གཞུང་ལུགས་ཁག་ལ་གསན་སྦྱོང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དཔལ་རྒྱལ་དབང་ཀརྨ་པ་མཆོག་དང་འཇམ་མགོན་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་དང་། སྐྱབས་རྗེ་རྒྱལ་ཚབ་རིན་པོ་ཆེ་མཆོག་དང་སྐྱབས་རྗེ་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་གིས་དབུས་པའི་དགེ་བའི་བཤེས་གཉེན་བཅུ་ཕྲག་དུ་མའི་དྲུང་ནས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞིའི་བཀའ་གཏེར་དག་སྣང་གི་ཆོས་སྐོར་དཔག་ཏུ་མེད་པ་སྨིན་བྱེད་དབང་དང་གྲོལ་བྱེད་ཀྱི་དབང་ལུང་ཁྲིད་དང་བཅས་པ་གསན་སྦྱོང་མཛད་པ་སོགས་མཛད་པ་རྒྱ་ཆེ་བསྐྱངས་དང་སྐྱོང་བཞིན་ཡོད་ཅིང་། ད་ལྟའི་ཆར་ཡང་སྲིད་རིན་པོ་ཆེ་མཆོག་དགུང་གྲངས་18ལ་ཕེབས་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་མཁས་དབང་ཆེན་མོ་ནོར་བྲང་ཨོ་རྒྱན་ལགས་སྐུ་གཤེགས་པར་བོད་མི་ཚོས་སྤྱི་ཚོགས་དྲ་ལམ་དུ་གདུང་སེམས་མཉམ་སྐྱེད་ཀྱི་མྱ་ངན་ཤུགས་ཆེན་བྱེད་བཞིན་འདུག་འདིའི་སྐོར་གྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ཀྱིས་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ལོ་2024ཟླ་བ་11པའི་ཚེས་19ཉིན་བོད་ཀྱི་མཁས་དབང་ཆེན་མོ་དང་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་གདན་ཞུ་ཞིབ་འཇུག་པ་ཆེན་མོ་ནོར་བྲང་ཨོ་རྒྱན་ལགས་དགུང་གྲངས་91སྟེང་བོད་ཀྱི་རྒྱལ་ས་ལྷ་སར་སྐུ་གཤེགས་པའི་གནས་ཚུལ་ཐོན་ཡོད་པ་དང་། བོད་ནང་གི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མི་ཚོས་ཁོང་སྐུ་གཤེགས་པར་གདུང་སེམས་མཉམ་སྐྱེད་དང་། ཁོང་གིས་བོད་ཀྱི་བཅུ་ཕྲག་རིག་གནས་ལ་བཞག་པའི་མཛད་རྗེས་དྲན་པའི་ཡི་གེ་སྣ་ཚོགས་སྤེལ་བཞིན་འདུག་ལ། དེ་བཞིན་སྤྱི་ཚོགས་དྲ་ལམ་ཁག་ཏུ་མཁས་དབང་ཁོང་གི་སྐོར་ལ་མཆན་བཏབ་མཁན་སོགས་དང་། ཁོང་གིས་བོད་ཀྱི་རིག་གནས་ལ་བཞག་པའི་བཀའ་དྲིན་ལ་རྗེས་དྲན་སོགས་ཞུ་མཁན་མང་དག་ཅིག་ཡོང་གི་ཡོད་འདུག་ལ། བྱེས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་གཙུག་ལག་རབ་འབྱམས་པའི་སློབ་དཔོན་འབུམ་རམས་པ་གཙང་ཕྲུག་སྟོབས་ལགས་ནས། ད་དམིགས་བསལ་གྱི་ཁོ་རང་གི་མཛད་རྗེས་གཞན་དང་མི་འདྲ་བའི་གཅིག་གི་ཁྱད་ཆོས་ཤིག་ག་རེ་ཡོད་ཟེར་ན། ང་ཚོའི་འགྲེལ་རྩོམ་སྔོན་གྱི་བསྟན་བཅོས་དེ་འདྲ་མང་པོ་ཞིག་ལ་འགྲེལ་བཤད་དཔེ་བྱས་ན་དཔག་བསམ་རིན་པོ་ཆེའི་སྙེ་མ་རེད། དེ་ག་ནང་བཞིན་གྱི་རྗེ་བཙུན་མི་ལ་རས་པའི་རྟོགས་བརྗོད། ད་ལྟ་ལྷ་མོས་ཀྱིས་བྲིས་གནང་རྒྱུ་གི་རྗེ་བཙུན་མི་ལ་རས་པའི་རྟོགས་བརྗོད། དཔྱིད་ཀྱི་མི་གླུ་དབྱངས་ཀྱི་རྟོགས་བརྗོད་ཀྱི་འགྲེལ་པ། འདི་ཚོས་ཀྱི་རྟོགས་བརྗོད་ཀྱི་འགྲེལ་པ་མང་པོ་ཞེ་པོ་ཅིག་དེ་འགྲེལ་བཤད་གནང་ཡོད་རེད། ཨ་ནི་གཅིག་ནས་སློབ་ཁྲིད་རེད། མཐོ་རིམ་གྱི་སློབ་གསོ། གཉིས་ནས་དཔེ་སྐྲུན་རེད། བོད་ཡིག་དཔེ་རྙིང་དཔེ་སྐྲུན་གྱི་ཐོག་ནས་གངས་ཅན་རིག་མཛོད་དེབ་ཕྲེང་རིམ་པ་བདུན་ལ་སྐུ་ལས་ཞེ་པོ། གསུམ་ནས་གཞོན་སྐྱེས་གསོ་སྐྱོང་བྱེད་ཐོག་ལ་ནི་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་དང་བོད་ལྗོངས་སློབ་གྲྭ་ཆེན་མོ་དེ་ཚོ་ལ་ནི་སློབ་ཁྲིད་གནང་ཡས། འོ་དེ་བཞི་ནས་ང་ཚོས་ཀྱི་དམིགས་བསལ་གྱི་རིག་གནས་མྱུར་སྐྱོབ་བྱེད་ཚུལ་ལ་འདས་རྩིས། ད་དེ་ཚོ་གྲས་ཧ་ལམ་སྟོང་འགྲོ་འགྲོ་འགྲོ་ཞིག་འདུག་འདི་ཚོ་འདས་རྩིས་འདི་ཚོ་མྱུར་སྐྱོབ་བྱེད་ཐོག་ལ་སྐུ་ལས་ དེ་འདྲ་ཞེ་པོ་བཞེས་གནང་ཤག་ཁོང་གི་བརྩམས་ཆོས་ལ་བོད་སིལ་བུའི་བྱུང་བ་བརྗོད་པའི་ཤེལ་དཀར་ཕྲེང་བ། ཆོས་རྒྱལ་དྲི་མེད་ཀུན་ལྡན་གྱི་རྟོགས་བརྗོད་བསྔགས་འོས་བསྔགས་པའི་འགྲེལ་བ་པད་དཀར་ཆེན་པོ། བོད་ཀྱི་དེབ་ཐེར་དཔྱིད་རྒྱལ་མོའི་གླུ་དབྱངས་ཀྱི་འགྲེལ་བ་ཡིད་ཀྱི་དགའ་སྟོན། སྤྱན་སྔ་གྲགས་པ་བྱང་ཆུབ་དཔལ་བཟང་པོའི་རྟོགས་བརྗོད་སྙན་ངག་བྱིན་རླབས་ཀྱི་ལྷུན་པོ། ཆོས་རྗེ་གྲགས་པ་བཟང་པོའི་བསྟོད་པ་བཅས་ཡོད་འདུག་བཞུགས་སྒར་རྡ་རམ་ས་ལའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་བརྙན་འཕྲིན་དང་རླུང་འཕྲིན། ཡུ་ཊུབ། ངོ་དེབ་བརྒྱུད་ལམ་ཞིག་གི་ཐོག་དུས་གཅིག་ཏུ་རྒྱང་སྲིང་བྱེད་ཀྱི་ཡོད། ད་བདེ་མོ་བྱོས།